ལགས་སོ། ད་དགོན་པ་སྔ་མ་སྔ་མ་སྔ་མ་ཡིན་ན་དེ་ནི་ང་ཚོ་འབྲི་གུང་བཀའ་བརྒྱུད་ཡོད་པ་ཅིག་ཡོད་རེད་ལབ་ཀྱི་འདུག་ཕར་ཕྱོགས་ལ་དེ་དགོན་པ་ད་མེད་པ་ཆགས་རེད། རྗེས་ལ་ད་འབྲུག་པ་བཀའ་བརྒྱུད་ཡོད་པ་རེད་ལབ་ཀྱི་འདུག་དེ་ཡང་མེད་པ་ཆགས་རེད། དེ་ཕར་ཕྱོགས་ལ་མཁར་གོག་པོ་དང་དེ་འདྲ་ཅིག་ཡོད་རེད། དེའི་རྗེས་ལ་ལོ་ཙཱ་བ་བྱང་སེམས་ཤེས་རབ་བཟང་པོ་ཕེབས་ནས་ཕྱག་བཏབ་མཁན་གྱི་དགོན་པ་དེ་ད་ལྟ་རེད། ད་ལྟ་དེ་ནས་སྟོད་བྱང་སེམས་ཤེས་རབ་བཟང་པོ་ཟངས་དཀར་ལ་ཕེབས་པ་རེད། ཟངས་དཀར་ནས་ཚུར་ཕེབས་དུས་དེ་ཧ་ལུ་མ་ལ་ཟེར་ནས་ལ་ཅིག་ཡོད་རེད། ལ་སྒང་ལ་ད་སྐུ་ངལ་གསོ་བཅུག་ནས་ད་ཁོང་ལ་དེ་ཕ་བོང་ཅིག་ལ་མེ་འབར་བ་ཟེར་ག་རེད། འོད་འབར་བ། འོད་འབར་བ་ཟེར་ནས་ད་ཁོང་འདི་ཡར་ཕེབས་ནས་ཨོ་ད་བརྟག་དཔྱད་བྱས་རེད་པ། སང་ཉིན་བཙུགས་ཚེ་བརྟག་དཔྱད་བྱེད་དུས་དེ་ཕ་བོང་དེ་ཁོང་རྙེད་པ་རེད། རྙེད་ནས་ཁོང་གིས་ད་ཨོ་འདི་ཡར་དགོན་པ་ཅིག་བཏབ་ན་དེ་ནས་དགེ་འདུན་གྱི་སྡེ་འཕེལ་ཡག་དང་དེ་འདྲ་ཅིག་ཐུགས་ལ་དགོངས་ནས་དགོན་པ་ཆེད་མངགས་ཀྱིས་བཏབ་ནས་ད་ལྟ་ད་ཁ་ཤས་ད་དེ་ང་ཚོ་ལོ་རྒྱུས་ཡག་པོ་ཅིག་རག་གི་མི་འདུག་ཡིན་ནའང་ཁ་རྒྱུན་བརྗོད་ན་བརྒྱ་ཕྲག་12པ་དང་13པའི་བར་རུག་དེ་ལ་དེ་དགོན་པ་དེ་ཆགས་རེད་ལབ་པ་རེད། ད་འོ་དེ་ད་ད་ལྟ་ང་ཚོ་སྔ་མ་འབྲི་གུང་བཀའ་བརྒྱུད་ཡོད་རེད། དེ་མེད་པ་ཆགས། དེ་ནས་འབྲུག་པ་བཀའ་བརྒྱུད་དེ་མེད་པ་ཆགས་རེད། དེ་ནས་ད་ལྟ་དགེ་ལུགས་པའི་དགོན་པ་ད་ད་ལྟ་བརྒྱ་ཕྲག་12 13པ་ནས་བཟུང་ནས་ད་དེ་འདྲ་དེ་འདྲ་ཞིག་ཁ་རྒྱུན་ན་ལབ་ཡག་ཅིག་མ་གཏོགས་མི་འདུག་ཨ། སྔ་མ་ཡིན་ན་ང་ཚོ་དེ་ལིང་ཤེད་ལ་ཡུལ་གྱི་མིང་ག་འདྲ་ཞིག་ཐོགས་པ་རེད་ཟེར་ན། ལིང་པ་འགྲོ་གི་རེད་པ། ལིང་ག་ལིང་ཟེར་ན་ད་ང་ཚོ་སེམས་ཅན་ཟ་མཁན། རི་ཁ་གི་སེམས་ཅན་ཟ་མཁན་ཁོང་ཚོ་ཡོང་བ་རེད། ཡོང་ནས་ཕར་ཕྱོགས་ལ་ཆུ་མིག་ཅིག་ཡོད་རེད། ཆུ་མིག་ལ་ཤུག་པ་ཅིག་ཡོད་རེད། དེ་ལ་ད་ནི་ད་སྔ་མ་ཡིན་ན་ང་ཚོ་ལྷམ་གོག་ནང་ལ་བོབ་ཟེར་ནས་དེ་རྩྭ་བླུགས་པ་རེད་པ། ཞིང་ཁ་གི་རྩྭ། ཞིང་ཁ་གི་རྩྭ་དེ་བརྗེ་པོ་བརྒྱབ་པ་རེད། བརྗེ་པོ་བརྒྱབ་ནས་ལྷམ་གོག་དེ་དེ་རྩྭ་དེ་བརྗེ་པོ་བརྒྱབ་ནས་དེ་ལ་ལྷམ་གོག་གི་ནང་ན་འབྲུ་ཡོད་རེད། འབྲུ་དེ་སྐྱེས་ཡོད་རེད། ད་རྗེས་མ་ཁོ་ཡང་ཀ་ལིང་སེམས་ཅན་ཟ་ག་ལིང་ང་ཡོང་དུས། ཨའོ་འདི་ལ་ལྗང་པ་འབྲུ་སྐྱེས་འདུག་ད་ང་ཚོ་འདི་ལ་ཡུལ་འདི་ལ་ང་ཚོ་བསྡད་བཞག་ན་འབྲུ་ནི་ཡོང་གི་འདུག་བསམ་ནས། དེ་ནས་ཨོ་དེ་སོང་ད་ལིང་སྙེ་ཟེར་ནས། ལིང་ཤེད་མ་རེད། ད་ལིང་སྙེ་ཟེར། ཨོ་དེ་འདྲ་ཟེར་ལིང་སྙེ་དེ་མིང་ཐོགས་རེད། དེ་ནས་དེ་རྗེས་ལ་ད་ཨོ་དེ་འདྲ་དེ་འདྲ་དེ་འདྲ་བྱས་ནས་ད་ལིང་ཤེད་ཟེར་ནས་ཆགས་པ་རེད། ལིང་ཤེད་ཀྱི་ལོ་རྒྱུས་ད་མདོར་བསྡུས་ཤིག་མ་གཏོགས་ང་ཚོ་ཆགས་རབས་དང་དེ་འདྲ་ཚ་དེ་རྒྱས་པ་རང་ད་རག་གི་མི་འདུག་དེང་སང་ཁ་རྒྱུན་ཅིག་མ་གཏོགས་ཡོང་གི་མི་འདུག་དེའི་རྗེས་ལ་ད་ལ་དྭགས་རྒྱལ་པོ་བཀྲ་ཤིས་རྣམ་རྒྱལ་གྱི་སྤུན་ཀྱག་དང་། བཀྲ་ཤིས་རྣམ་རྒྱལ་དང་ཁོང་རང་སྤུན་ཀྱག་གཉིས་ཡོད་རེད། ཁོང་ཚོ་ད་དེ་རྐུབ་བཀྱག་ལ་རྒྱག་རེས་བརྒྱབ་ནས་ཁོང་ཚོ་མ་འཆམ་པ་བྱས། དེ་ཨ་ཅོ་གི་ནོར་འདི་ལ་བཙོན་ན་བཏང་རེད། ད་སྔ་མ་བཙོན་ཁང་རེད། ནོར་དེ་བཙོན་ན་བཞག་བཙོན་ན་བཞག་ནས་ད་ལོ་ཁ་ཤས་རྒྱལ་པོ་གི་སྔ་མ་རྒྱལ་པོ་གི་ཁྲིམས་རེད་པ། དེང་སང་རྒྱ་འདི་ཁྲིམས་དེ་མ་རེད་པ། རྒྱལ་པོ་གི་ཁྲིམས་སོང་ཙང་འདི་ལ་བཙོན་ན་བཞག་རེད། བཙོན་ན་བཞག་ནས་ཁོས་སྐྱེར་མ་ན་སྤུ་གུ་མ་འབྱོར་ར་རེད། ལས་བཞུགས་འདུག་ག་ནས་རྒྱལ་པོ་དེ་ལ། དེ་སྐྱེར་མ་ན་སྤུ་གུ་མ་འབྱོར་མ་འབྱོར་ཐ་མ་ཐ་མ་ཐ་མ་ཡང་འདི་ཁོ་ལས་ལྷོག་ཁེལ་འདུག་བ། ད་མིག་བཏོན་ནས་བཙོན་ན་བཞག་རེད་ད་དེ་ཡ། འོ་དེ་སོང་ཙང་ད་སྔ་མ་ན་བཙོན་ཁང་འདྲ་པོ་ཞིག་རེད། ད་དེང་སང་ནི་ང་ཚོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་དེ་ཆིབས་བསྒྱུར་གནང་སོང་ན་ད་བཙོན་ཁང་མ་རེད། མེ་ཏོག་ལྡུམ་ར་འདྲ་པོ་ཞིག་ཆགས་འདུག་བ། ད་ང་རང་དེ་འདྲ་ཞིག་རེད་ད། ལགས་སོ།